ལས་དོན་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ངེད་ཀྱིས་རྣམ་པ་ཚོ་ལ་ཡ་བཀའ་མོལ་ཞུ་ཡས་དེ་གཙོ་བོ་འདྲ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ང་ཚོས་ཟླ་བ་གཅིག་གི་ནང་ལོགས་ལ་ཡ་ཨ་ནི་བོད་ཡིག་མཁྱེན་མཁན་ཕོ་གཞོན་ཅན་ཞིག་དང་འཇུ་ཐག་ཟེར་ཡས་ཀྱི་བརྗོད་གཞི་དེ་སྒང་ལ་ཡ་རྣམ་པ་ཚོ་ལ་ཡ་ཨ་ནི་སྐད་ཆ་ཁ་ཤས་ཤིག་ཞུ་འདོད་བྱུང་སོང་རེད་བ། ད་དེ་ག་འདྲས་དགོས་འདུག་ཟེར་ཞུས་པ་ཡིན་ན། ད་ང་ཚོ་ཐོག་མར་གྱི་ཆ་རྐྱེན་འདྲ་བོ་ཞིག་ཞུས་པ་ཡིན་ན། ཨ་ནི་བོད་ཡིག་སྦྱང་ཡ་ལ་ངེས་པར་དུ་སྤྲོ་བ་ཡོད་མཁན་ཅིག་བྱེད། གཉིས་པ་དེ་ཡ་བོད་ཡིག་འབྲི་ཡ་དང་ཀློག་ཡ། དེ་འདྲས་ལ་ཡ་ཧ་ཅང་གི་དོ་སྣང་ཆེན་པོ་ཡོད་མཁན་ཞིག་ཆ་རྐྱེན་གཉིས་དེ་ཚང་དགོས་འདུག་རེད་བ། ད་ང་ཚོས་ཨ་ནི་ད་ལྟའི་གི་བོད་ཡིག་ཨ་ནི་ངེད་ཀྱིས་ད་རེས་ཟླ་བ་གཅིག་གི་ནང་ལོགས་ལ་ཡ་ཨ་ནི་བོད་ཡིག་མཁྱེན་མཁན་ཕོ་གཞོན་ཅན་ཞིག་དང་འཇུ་ཐག་ཟེར་ཡ་དེ་འདི་ཐབས་ལམ་དེ་ད་གཞི་བཞག་ས་འདྲ་བོ་ཅིག་ཐོག་མ་སོ་སོ་ལ་ཡ་ཆ་རྐྱེན་ག་རེ་ཚང་དགོས་འདུག་ཟེར་བ་ཡིན་ན། ད་གིན་གོང་ལ་ཞུས་པའི་གི་ཆ་རྐྱེན་གཉིས་དེ་བྱས། དེ་ག་ནང་བཞིན་གྱི་ད་བོད་ཡིག་འབྲི་ཡ་དང་ཀློག་ཡ་ཟེར་ཞུ་རེད་བ། དེ་ག་འདྲས་ཅིག་ལ་ད་ཞུ་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་བོད་ཡིག་ག་འདྲས་ཞིག་ཀློག་པ་ཡིན་ན་ཡང་ཀློག་ཐུབ་མཁན་ཞིག་དང་། ཨ་ནི་དེ་མར་བྲིས་པ་ཡིན་ན་བྲིས་ཐུབ་མཁན་ཞིག་ལ་ཡ་ཨ་ནི་བོད་ཡིག་ཀློག་པ་དང་འབྲི་བ། ཨ་ནི་ངེས་པར་དུ་ཨ་ནི་སྤྲོ་བ་ཡོད་མཁན་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་འབྲི་ཀློག་ཧ་ཅང་དོ་སྣང་ཆེན་པོ་ཡོད་ཟེར་ཡ་ཅིག་དེ་ཞུ་གི་ཡོད། ཨ་ནི་ད་སྤྱིར་བཏང་ང་ཚོས་བོད་ཡིག་སྦྱང་སྟངས་ལ་ཡ་སྣ་ཁ་འདྲ་མི་འདྲ་ཡོད་རེད། ཨ་ནི་དགེ་རྒན་སོ་སོ་གི་སྦྱང་སྟངས་རེད། བསླབ་སྟངས་རེད། སློབ་ཕྲུག་སོ་སོ་གི་ཡང་རྣམ་དཔྱོད་ཀྱི་རྩལ་ལ་བལྟས་ན་སྦྱང་སྟངས་ལོགས་ལོགས་ཡོད་རེད། ཡིན་པ་ཡིན་ད་ང་རང་གིས་བོད་ཡིག་སྦྱངས་པ་འདི་ཉམས་མྱོང་དེའི་ཁྲོད་ནས་ཡ་ད་རྣམ་པ་ཚོ་ལ་ཡ་ཏིས་ཨ་ནི་ཕན་འདྲ་བོ་ཞིག་ཐོགས་ན་བསམ་ནས་ནི་ད་ཞུ་གི་ཡོད། ཞུ་དགོས་གཙོ་བོ་དེ་དེ་ཡིན། དེ་བྱེད་དུས་ད་ང་ཚོས་དེ་རིང་ངས་ཞུ་ཡ་གི་ད་ཟླ་བ་གཅིག་གི་ནང་ལོགས་ལ་ཡ་བོད་ཡིག་ཨ་ནི་ཤེས་མཁན་ཕོ་གཞོན་ཅན་ཞིག་དེ་ག་འདྲས་སེ་འཇུ་གི་རེད་ཟེར་ཞུ་རེད་བ། ད་དེ་སྦྱང་སྟངས་སྤྱིར་བཏང་ད་སྦྱང་སྟངས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་བོད་ཡིག་ཤེས་མཁན་ཕོ་གཞོན་ཅན་ཟེར་ཡ་དེ་ངེད་ཀྱིས་དེ་རིང་གི་ཚད་གཞི་བཞག་ཡ་དེ་ག་འདྲས་འདྲ་བོ་ཅིག་ལ་བཞག་གི་ཡོད་ཟེར་ཞུ་གི་ཡིན་ན། ཅིག་ཚད་ལས་བརྒལ་བ་ད་བོད་ག་འདྲས་ཤེས་པ་ཡིན་ན་ཁོ་ཅིག་ཧ་གོ་ཐུབ་ཡ་དེ་འདྲའི་སྐད་ཆ་མ་རེད་བ། ད་ག་རེ་ཞུ་གི་ཡོད་རེད་ཟེར་བ་ཡིན་ན། བོད་ཡིག་ཕོ་གཞོན་ཅན་ཞིག་དང་འཇུ་ཐག་ཟེར་ཡ་དེ་ད་ང་ཚོ་བོད་ཡིག་སྦྱང་ཡ་དེ་བོད་ཡིག་གི་ཨ་ནི་ཀློག་སྟངས་དང་འབྲི་སྟངས་དེ་ཚོ་ཆ་ཚང་ཤེས་མཁན་ཞིག་ལ་བོད་ཡིག་ཕོ་གཞོན་ཅན་ཟེར་ང་རང་གིས་ཨ་ནི་དེང་སང་གི་དུས་ཚོད་འདི་ནང་ལ་ཡ་དེ་འདྲ་ཅིག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ངོས་འཛིན་ཞུ་གི་ཡོད། བྱས་ཙང་དེ་འདྲ་ཅིག་ངོས་འཛིན་ཞུས་པའི་ཐོག་ནས་ད་ང་ཚོའི་གི་ཀློག་ཡ་དང་འབྲི་ཡ་ཟེར་ཡ་ཅིག་ཡོད་རེད་བ། དེ་ག་འདྲས་ཞིག་ལ་ཞུ་དགོས་ཟེར་ན། སོ་སོ་གི་བསམ་བློ་ནང་ལོགས་ལ་ག་རེ་འཁོར་བ་ཡིན་ནའི་དེ་ཡི་གེ་ཐོག་ལ་ཕར་ཐོན་མཁན་ཞིག་ལ་ཨ་ནི་བོད་ཡིག་འབྲི་ཤེས་མཁན་ཟེར་ཡ་ཅིག་གི་ཨ་ནི་ཚད་གཞི་བཞག་དགོས་རེད་བསམ་གྱི་འདུག་བ། ཀློག་ཟེར་ན་ཨ་ནི་ག་འདྲས་ཞིག་ཀློག་པ་ཡིན་ན་དེ་དོན་ཨ་ནི་ཆ་ཚང་བརྒྱ་ཆ་100་ནས་100་མ་གོ་བ་ཡིན་ན་བརྒྱ་ཆ་80་ཧ་གོ་ཐུབ་མཁན་ཞིག་ལ་ཨ་ནི་ཀློག་ཤེས་མཁན་ཟེར་བཞག་དགོས་རེད་བསམ་གྱི་འདུག་བྱས་ཙང་ད་དེ་འདྲས་ཞིག་ཡོང་བ་ལ་ཐོག་མ་ཆ་རྐྱེན་ག་རེ་དགོས་རེད་ཟེར་ཅིག་ཡོད་རེད་བ། ད་འགའ་ཤས་ཀྱིས་ཨ་ནི་ང་ཚོ་བརྡ་སྤྲོད་ཀྱི་གཞུང་དེ་ཚོ་སྦྱང་དགོས་རེད། འགའ་ཤས་ཀྱིས་སྦྱང་དགོས་ཀྱི་མ་རེད་ཟེར་མཁན་དེ་འདྲ་ཡོད་རེད། ཡིན་མིན་ད་གང་ལྟར་ཁྱད་པར་མི་འདུག་རེད་བ། ད་ཨ་ནི་ཁ་ཤས་ཤིག་གིས་ཡང་སྙན་ངག་སྦྱང་ཡ་དང་ཅིག་ཡོད་རེད་བ། ད་སུམ་ཅུ་པ་དང་གཏམ་རྒྱུད་དང་ལེགས་བཤད་སྦྱང་དེ་འདྲ་བྱས་ནས་བ་རང་བྱས་སྦྱང་། ང་ཚོ་སློབ་གྲྭ་ནང་དང་དེ་འདྲའི་གི་སྦྱང་སྟངས་བྱས་པ་ཡིན་ན་ལེགས་བཤད་སྦྱང་ནས་བ་རང་བྱས་ནས་ད་སྦྱང་ཡ་ཤོར་བ་དེ་འདྲ་ཞིག་རེད། ཡིན་པ་ཡིན་ན་ད་ལྟ་ང་ཚོ་དེང་སང་གི་དུས་ཚོད་འདིའི་ནང་ལོགས་ལ་ཡ་ང་ཚོ་ལ་ག་རེ་དགོས་ཡོད་ཟེར་ན། ཨ་ནི་དུས་ཚོད་ཉུང་ཉུང་ཞིག་གི་ནང་ལོགས་ནས་སྟབས་བདེ་བོ་ཅིག་གི་ཐོག་ནས་ཨ་ནི་ལས་སླ་བོ་ཞིག་གི་སྒོ་ནས་ཨ་ནི་ཧ་གོ་ཐུབ་ཡ་ཅིག་ཨ་ནི་ཤེས་ཡ་ཅིག་དགོས་ཀྱི་ཡོད་རེད་བ། དེ་དགོས་ཡོད་སོང་ད་ཟླ་བ་གཅིག་གི་ནང་ལོགས་ལ་ཡ་བོད་ཡིག་ཕོ་གཞོན་ཅན་ཞིག་དེ་ག་འདྲས་སེ་འཇུ་ཐུབ་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་ངས་སྐད་ཆ་དེ་བཤད་ཡོང་དུས་རྣམ་པ་ཚོ་ཏོག་ཙམ་ག་རེ་ཟེར་དགོས་རེད། ད་ཅིག་མི་ཁ་ཤས་ལ་ཡ་སྣང་བ་འགྲོ་གི་ཡོད་མ་རེད། ཡིན་པ་ཡིན་ན་གལ་མི་འདུག་རེད་བ། དེ་ག་འདྲས་སེ་འཇུ་ཐུབ་རེད་ཟེར་བ་ཡིན་ན་ད་ང་རང་ཉམས་མྱོང་དེ་ཐོག་ནས་ཨ་ནི་ངས་རྣམ་པ་ཚོར་ཞུ་གི་ཡོད་རེད་བ། ད་ང་ཚོ་འདི་བྱེད་པ་ལ་ཡང་ཐབས་ལམ་ག་རེ་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ད་ངས་ཐབས་ལམ་འདི་རྣམ་པ་ཚོར་མར་ཅིག་ཞུས་པ་ཡིན་ན་ཏན་ཏན་ཕན་ཐོགས་རེད་བསམ་གྱི་འདུག་དེ་ཅིག་ད་མི་མང་པོ་ཅིག་གིས་ཡ་ཨ་ནི་སྙན་ངག་སྦྱང་ཡ་རེད། ད་ནང་བཞིན་གྱི་ད་ལྟ་གཏམ་རྒྱུད་དང་སུམ་ཅུ་པ་དང་ལེགས་བཤད་སྦྱང་ཟེར་ཅིག་ཡོད་རེད་བ། ད་དེ་ཆ་ཚང་སྦྱང་དགོས་རེད། ཡིན་པ་ཡིན་ན་ཡང་ཨ་ནི་དེ་སྦྱངས་པ་ཡིན་ན་ཨ་ནི་རྩོམ་ཡིག་འབྲི་ཤེས་ཡ་གི་ངེས་པ་གང་ཡང་ཡོད་མ་རེད། རྩོམ་ཡིག་འབྲི་ཤེས་ན་ཡང་དེ་ཚོ་ཆ་ཚང་ཤེས་ཡ་གི་ངེས་པ་གང་ཡང་ཡོད་མ་རེད། བྱས་ཙང་ད་རྩོམ་ཡིག་འབྲི་ཤེས་པ་དང་སྙན་ངག་དང་བརྡ་སྤྲོད་དེ་ཚོ་ཡག་པོ་ཤེས་མཁན། ཨ་ནི་མི་ལ་བསླབ་ཤེས་མཁན་ཡིན་ན་ཡང་རྩོམ་ཡིག་འབྲི་མི་ཤེས་མཁན། རྩོམ་ཡིག་འབྲི་ཤེས་མཁན་ཡིན་ན་དེ་ཚོ་མ་ཤེས་མཁན་དེ་འདྲ་ཡོང་ཆོག་གི་རེད་བ། ཡིན་པ་ཡིན་ན་ཡང་ད་ང་ཚོའི་གི་ད་ལྟའི་གི་དུས་ཚོད་འདི་ནང་ལོགས་ལ་གནད་འགག་ཆེ་ཤོས་དེ། སུ་འདོད་ཀྱི་བདེ་ཤེས་བྱ། སྐྲ་སྟེགས་ཀྱི་བདེ་ཤེས་བྱ། བདེ་གཉིས་ལ་མི་འདོད་པ་འདི་འདྲའི་དུས་ཟེར་སྐད་ཆ་ཤོར་བ་དེ་ཚོ་མ་ཡིན་པ་བྱས། ང་ཚོའི་གནད་འགག་དགོས་ཡ་དང་ཐོག་རྡོག་རྡོག་དེ། ད་ག་རེ་དགོས་རེད། ཨ་ནི་ཕྲད་ཀྱི་སྦྱར་སྟངས། ཨ་ནི་ག་རེ་ཟེར་དགོས་རེད། ཡི་གེའི་འགྲོ་སྟངས། ཨ་ནི་དུས་གསུམ་ནང་ཡ་དེ་ཚོ་མང་ཆེ་བ་ཞིག་དགོས་ཡོད་རེད་བ། ད་དེ་ཚོ་ཆ་ཚང་དགོས་དུས་དེ་ཚོ་ཆ་ཚང་ལ་ཡ་ཆ་རྐྱེན་ག་རེ་ཚང་དགོས་འདུག་ཟེར་བ་ཡིན་ན་ཐོག་མ་ལེགས་བཤད་སྦྱང་བ་དེ་ཡག་པོ་ཞིག་དགོས་འདུག་བསམ་གྱི་འདུག་རེད་བ། ལེགས་བཤད་སྦྱང་བ་གལ་ཆེན་པོ་ཞིག་རེད་ཤག་དེའི་རྗེས་སུ་ང་ཚོ་ལ་སུམ་ཅུ་པ་སྦྱང་དགོས་མ་རེད། ང་ཚོ་དཀའ་ལས་ཁག་འགྲོ་རེད། ད་ནང་བཞིན་གྱི་གཏམ་རྒྱུད་དེ་ག་ཚོད་སྐྲ་སྟེགས་ཀྱི་གཏམ་རྒྱུད་དང་སུ་འདོད་ཀྱི་གཏམ་རྒྱུད་ཟེར་མང་པོ་ཞིག་འདུག་བ། ད་དེ་ཚོ་མ་སྦྱང་ཅིག་ད་དུས་གསུམ་དེ་རྣམ་གཞག་དེ་ལ་ཡ་ཏོག་ཙམ་ཅིག་སྦྱངས་པ་ཡིན་ན་དེ་ཟུར་ལ་ཡ་དེ་སྦྱངས་པ་ཡིན། ད་སྐྲ་སྟེགས་ཀྱི་གཏམ་རྒྱུད་དང་སུ་འདོད་ཀྱི་གཏམ་རྒྱུད་ཟེར་ངས་ག་རེ་ཞུ་དགོས་ཟེར་ག་ནས་མ་ད་ཅིག་མཆོད་བརྗོད་དང་རྩོམ་པ་གཏམ་བརྗོད་ད་ཅིག་མང་པོ་ཞེ་པོ་ཅིག་ཡོད་རེད་བ། ཡ་དེ་ཚོ་ཆ་ཚང་སྦྱང་མ་དགོས་ཅིག་ ད་ང་ཚོ་ལེགས་བཤད་ལྗོན་དབང་གི་ནང་ལོགས་ད་འགྲོ་སྟངས་ཡག་པོ་ག་ཚོད་རེད། ཕྲད་དང་རྣམ་དབྱེ་ཟེར་བ། ད་རྣམ་དབྱེ་དེ་ཞུ་ཞུ་དེ་འདྲའི་གི་གནད་འགག་ཆེན་པོ་གང་ཡང་མ་རེད་ཡ། ཕྲད་འགྲོ་སྟངས་ཆོས་རེད་བ། ལེགས་བཤད་ལྗོན་དབང་ཕྲད། འོ་དེ་ཚོ་ཡག་པོ་ཞིག་ཤེས་པའི་ཐོག་ནས་ད་ག་རེ་བྱེད་དགོས་རེད། ང་ཚོ་ཐོག་མ་ཉིད་ནས་ཡང་ཚིགས་བཅད་གཙང་མའི་འབྲི་ཐབས་ལ་ཡང་ང་ཚོ་སྦྱང་བརྩོན་བྱེད་དགོས་རེད་དེ་ཞུ། ད་དེ་ཆ་རྐྱེན་གཙོ་བོ་དེ་ཚིགས་བཅད་གཙང་མའི་འབྲི་ཐབས་དེ་རེད། ཚིགས་བཅད་གཙང་མ་ཁྱེད་རང་གིས་འབྲི་ཤེས་པ་ཡིན་པས་ན། ཁྱེད་རང་གིས་གཙང་མ་འབྲི་ཤེས་ཚར། ཁྱེད་རང་གིས་གཙང་མ་འབྲི་ཤེས་ཚར་ན་ཁྱེད་རང་བོད་ཡིག་ལ་དབྱིངས་སླེབས་ཚར། བོད་ཡིག་ལ་དབྱིངས་སླེབས་མ་ཟད་ཁྱེད་རང་བོད་ཡིག་ལ་དོ་སྣང་ཆེན་པོ་ཞེ་པོ་ཅིག་ཆགས་ཚར་རེད། བྱས་ཙང་དེ་ཁྱེད་རང་དོ་སྣང་ཆེན་པོ་ཞིག་ཆགས་སོང་ན་ཁྱེད་རང་གིས་ད་གཞན་པ་དེ་ཚོ་ག་འདྲས་ཞིག་བོད་ཡིག་ཐོག་ནས་སྦྱངས་པ་ཡིན་ན་ཁྱེད་རང་ལས་སླ་པོ་ཞེ་པོ་ཅིག་ཆགས་ཚར། ད་དེ་ང་རང་ཉམས་མྱོང་ཐོག་ནས་ངས་ཐོག་མ་ད་བོད་ཞེ་པོ་ཤེས་ཟེར་སྐད་ཆ་བཤད་ཀྱི་མེད། ཡིན་པ་ཡིན་ན་ཡང་ད་སོ་སོ་གི་ག་ཟེར་བ་རེད། ད་ཐོས་པ་འདྲ་བོ་བྱས་པ་ཡིན་ན་ཨོ་ཙི་ཨོ་ཙི་ཡིན་གྱི་རེད་བསམ་བསམ་གྱི་སོ་སོ་ལ་ཡང་གདེང་ཚོད་འདྲ་བོ་དང་སྤོབས་པ་འདྲ་བོ་ཅིག་སྐྱེ་གི་འདུག་བ། བྱས་ཙང་དེ་བྱེད་དུས་ད་ང་ཚོས་ངས་དང་པོ་ག་རེ་སྦྱངས་པ་ཡིན་ཟེར་ན་ཚིགས་བཅད་གཙང་མའི་འབྲི་སྟངས་སྦྱངས་པ་ཡིན་ཟེར་བ། ཚིགས་བཅད་གཙང་མའི་འབྲི་སྟངས་སྦྱངས་པ་དེ་ལ་ཡང་ང་ཚོ་གི་ཚིགས་བཅད་གཙང་མའི་འབྲི་སྟངས་ཡོད་རེད་བ། ཚིག་པ་དྲུག་པ་ནས་བྱས་ཨ་ནི་ཚིག་པ་11་12་བར་དུ་ཡང་ང་ཚོ་ངེས་པར་དུ་ཉི་མ་རེ་ལ་ཡང་ད་ཤོ་ལོ་ཀ་བཞི་ལྔ་དྲུག་བདུན་དེ་འདྲའི་བྲིས་ཐུབ་དགོས་དེ་ཧ་ཅང་གི་གནད་འགག་ཆེན་པོ་ཆགས་རེད། དེ་བྲིས་ཟླ་བ་གཅིག་ལ་ཁྱེད་རང་ཚིགས་བཅད་གཙང་མའི་ཨ་ནི་ཉི་མ་གཅིག་ལ་ཤོ་ལོ་ཀ་ལྔ་དྲུག་བདུན་བརྒྱད་དེ་འདྲས་ཨ་ནི་བྲིས་ཐུབ་པ་ཡིན་པ་ཡིན་ན་ཁྱེད་རང་ཟླ་བ་གཅིག་གི་རྗེས་ལ་ཡ་ཁྱེད་རང་ག་རེ་ཆགས་རེད། ཨ་ནི་བོད་ཡིག་ཤེས་མཁན་ཕུལ་བྱུང་ཅན་ཞིག་ཏུ་འགྱུར་གྱི་རེད། ད་བོད་ཡིག་ཤེས་མཁན་ཕུལ་བྱུང་ཅན་ཞིག་དེ་ག་འདྲས་ཞིག་འགྱུར་གྱི་རེད་ཟེར་བ་ཡིན་ན་ཁྱེད་རང་ལ་ཡ་ཟླ་བ་གཅིག་གི་རྗེས་སུ་ཁྱེད་རང་ལ་ཡ་སྔར་མེད་པའི་སྤོབས་པ་ཞིག་སླེབས་ཡོད་རེད། དེ་སྤོབས་པ་དེ་ག་རེ་རེད། ངས་ག་ཚོད་བསམ་བློ་ནང་ལ་ཡོད་པའི་ཚོར་བ་དེ་ཚོ་ཆ་ཚང་ཡི་གེ་ཐོག་ལ་ཕབ་ཐུབ་ཡས་ཀྱི་སྤོབས་པ་ཞིག་སླེབས་ཡོད་རེད། དེ་སླེབས་ཚར་བའི་གཞུག་གུ་ལ་ཁྱེད་རང་གི་ཡ་བོད་ཡིག་དེ་ཨ་ནི་ག་ཚོད་རེད། ཨ་ནི་བོད་ཡིག་ཤེས་མཁན་ཕུལ་བྱུང་ཅན་ཞིག་ཁྱེད་རང་གྱུར་ཚར་རེད། ད་དེ་ག་འདྲས་སེ་གྱུར་གྱི་ཡོད་རེད་ཟེར་བ་ཡིན་ན་ར། ཁྱེད་རང་དེའི་རྗེས་སུ་ཡ་ཁྱེད་རང་གི་སྤོབས་པ་དེ་སླེབས་ནས་སྤོབས་པ་དེའི་ཐོག་ནས་ཁྱེད་རང་གི་དེབ་ཡིན་ན་འདྲ་ཡི་གེ་ཡིན་ན་ག་འདྲས་ཞིག་བཀླགས་པ་ཡིན་ན་འདྲ་བྲིས་པ་ཡིན་ན་འདྲ་ཁྱེད་རང་ལ་ཨ་ནི་བྲིས་ཐུབ་ཡ་གི་ཨ་ནི་ནུས་པ་དེ་སླེབས་ཚར། ད་ཁྱེད་རང་གིས་བཀླགས་ཡོང་དུས་དེ་ལ་ཡ་ཅིག་ངས་འདི་ལྟ་མི་ཤེས་ཡ་གལ་མེད་བསམ་ཡ་གི་ཁྱེད་རང་ལ་སྤོབས་པ་ཞིག་སླེབས་ཀྱི་རེད་བ། དེ་སླེབས་ཡོང་དུས་ཁྱེད་རང་གིས་དེ་ཀློག་ཡོང་དུས་ད་དེ་ནང་ནས་ཁྱེད་རང་གི་མགོ་མ་ཚོས་ཡ་འདྲ་བ་དེ་འདྲ་ཞིག་བྱུང་གི་ཡིན་ན། ཨོ། ད་ལྟ་ང་ཤེས་མི་འདུག་ངས་འདི་ཤེས་མི་འདུག་བ་བསམ་བསམ་ཚོར་བ་ཅིག་ལས། ང་ཞ་འདྲེ་རེད་བ། ངས་འདི་ཤེས་མི་འདུག་བ། ང་ཞེ་པོ་ཤེས་ཀྱི་ཡོད་འགྲོ་བསམ་བསྡད་ཡ་དེ་ཨ་ནི་བསམ་བློ་དེ་ནོར་འདུག་བསམ་ཡ་གི་སོ་སོ་ལ་སྤོབས་པ་ག་ཚོད་བསམ་བློ་ཅིག་སླེབས་ཡོད་རེད་བ། དེ་སླེབས་ཡོང་དུས་སོ་སོ་ཡང་བསྐྱར་དེ་ཕ་གི་དེ་ལ་ཡ་ཨ་ནི་ག་འདྲ་ག་ཚོད་རེད། ཤུགས་ཆེ་རུ་ཡང་འབད་བརྩོན་བྱེད་ཡ་གི་ཨ་ནི་ག་ཚོད་ང་ཚོ་འདི་བསམ་བློ་འདྲ་བོ་ཞིག་སླེབས་ཀྱི་རེད། དེ་སླེབས་ཡོང་དུས་ཨ་ནི་ང་ཚོ་གི་ཕ་གི་ལ་ཡ་འབད་བརྩོན་བྱེད་ཡ་དེ་མང་འགྲོ་རེད། འབད་བརྩོན་བྱེད་ཡ་མང་འགྲོ་བ་ཁྱེད་རང་ཉི་མ་ཉི་མ་ནས་ཡར་རྒྱས་འགྲོ་ནས་ཨ་ནི་མ་འོངས་པ་ལ་ག་ཚོད་ཁྱེད་རང་བོད་ཡིག་ཤེས་མཁན་ཕུལ་བྱུང་ཅན་ཞིག་ཏུ་བྱེད་པ་མ་ཚད་གཙང་མའི་བྲིས་ཤེས་མཁན་བརྡ་སྤྲོད་ཤེས་མཁན་ཆ་ཚང་བ་ཞིག་ཆགས་ཀྱི་རེད། ཁྱེད་རང་བརྡ་སྤྲོད་ཤེས་པ་ཡིན་ན་གཙང་ཡིག་བྲིས་ཤེས་པའི་ངེས་པ་ཡོད་མ་རེད། ཁྱེད་རང་བརྡ་སྤྲོད་ག་ཚད་མང་པོ་ག་ཚད་ལོ་ནས་ལོ་ཟླ་བ་ནས་ཟླ་བ་ག་ཚད་སྦྱངས་པ་ཡིན་ནའི་ཁྱེད་རང་གིས་གཙང་མའི་འབྲི་སྟངས་ཁོ་རང་མ་སྦྱོང་བ་ཡིན་པ་ཡིན་ན་ཁྱེད་རང་གཙང་ཡིག་བྲིས་ཤེས་མཁན་ཅིག་ཡོད་མ་རེད། ཁྱེད་རང་གིས་གཙང་ཡིག་བྲིས་ཤེས་ན་ཁྱེད་རང་གིས་ཡི་གེ་བྲིས་ཤེས་ཚར། ཁྱེད་རང་བརྡ་སྤྲོད་མ་ཤེས་ན་ཡང་། ད་ཁ་ཤས་ཀྱིས་ཟེར་གྱི་ཡོད་རེད། བརྡ་སྤྲོད་མ་ཤེས་ན་གཙང་ཡིག་ག་འདྲས་བྲིས་དགོས་ཟེར་གྱི་ཡོད་པ། དེ་སྐད་ཆ་དེ་ལོགས་ཀ་རེད། བརྡ་སྤྲོད་མ་ཤེས་ན་ཟེར་ཡ་ཅིག་བརྡ་སྤྲོད་ནང་ལ་སོ་རྒྱུ་བར་དུ་གཏམ་རྒྱུད་ད་ལྟ་ཁྱེད་མང་པོ་ཡོད་རེད་བ། དེ་ཚོ་ཆ་ཚང་སྐད་ཆ་བཤད་ཡོད་རེད། ཡིན་པས་ལེགས་བཤད་ལྗོན་དབང་ནང་ལ་ཁྱེད་རང་གིས་ཕྲད་ཀྱི་འགྲོ་སྟངས་དེ་ཤེས་པ་ཡིན་ན་ཁྱེད་རང་གཙང་ཡིག་བྲིས་ཤེས་ཀྱི་རེད། གཙང་ཡིག་ལ་ཡིན་གཅིག་མིན་གཅིག་བརྡ་སྤྲོད་སོ་རྒྱུ་བར་དུ་གཏམ་རྒྱུད་དང་དེ་ཡི་མང་པོ་ཞིག་ཡོད་རེད་བ། དེ་ཚོ་ཆ་ཚང་དགོས་ཀྱི་མ་རེད། ད་ནང་བཞིན་གྱི་སྙན་ངག་མེ་ལོང་མ་ཟེར་ཡ་དེ་ཚོ་ཞེ་པོ་ཞིག་སྐད་གྲགས་ཆེན་པོ་རེད། དེ་ཚོ་དགོས་ཡ་ཡོད་མ་རེད། ཡིན་པས་སྙན་ངག་མེ་ལོང་མ་ངས་གདུལ་བྱ་རེད་ཟེར་ཞུ་གི་མེད་རེད་བ། ག་རེ་ཟེར་ན་སྙན་ངག་མེ་ལོང་མ་གི་ནང་ལོགས་ལ་ཡ་ད་ལྟ་ལེའུ་གཉིས་པ་དེ་ནང་ལ་དཔེ་རྒྱན་དང་དོན་རྒྱན་ཅི་ཅི་མང་པོ་ཞིག་ག་རེ་ཡོད་ཟེར་ན་དེ་ཡག་པོ་ཡོད་རེད། ག་རེ་ཡོད་ཟེར་ན་སོ་སོ་སྒྲིག་འཛུགས་གཅིག་གི་ནང་ལ་ཕར་འཛུལ་དགོས་ཀྱི་ཡོད་རེད་བ། གང་བྱུང་མང་བྱུང་བྲིས་ཡ་ཡོད་མ་རེད་བ། ཁོ་རང་གི་སྒྲིག་འཛུགས་ཅིག་བཞག་དེའི་ནང་ལ་གཞི་བཞག་པའི་ཐོག་ནས་འགྲོ་དགོས་ཡོད་དུས་ཡང་དེ་སོ་སོ་ལ་ཡ་བསམ་བློ་བཏང་ཡ་དང་དེ་འདྲའི་ཐོག་ནས་ཁྱད་པར་ཡོད་རེད། ད་ཡིན་པ་ཡིན་ན་ཁྱེད་རང་ཟླ་བ་གཅིག་གི་ནང་ལོགས་ལ་ཡ་ཚིགས་བཅད་གཙང་ཡིག་འབྲི་ཐབས་དེ་ཡག་པོ་ཅིག་ཤེས། དེ་ཐོག་ཤེས་པ་ཡིན་ན་ཁྱེད་རང་ལ་ག་རེ་ཡོད་རེད་ཟེར་ན་ཁྱེད་རང་བོད་ཡིག་སྦྱང་ཡག་གི་སྤོབས་པ་དེ་སླེབས་ཚར་རེད། སྤོབས་པ་དེ་སླེབས་ཚར་དེ་ཁྱེད་རང་གིས་དེབ་ཀློག་པ་ཡིན་ན། དེ་རྗེས་སུ་ཁྱེད་རང་གིས་ད་ཚིག་ལྷུག་དང་རང་མོས་དང་བཅད་རྩོམ་དང་ཅི་ཡོད་རེད་བ་ཡ། དེ་ཚོ་ཆ་ཚང་རང་བཞིན་མེད་པ་ཁྱེད་རང་ལ་ཡོང་བསྡད་ཡ་ཞིག་རེད། འོ་དེ་ཞུ་ཡ་ཡིན། ཁ་ཤས་ཀྱིས་ཟེར་བ་ཡིན་དང་པོ་ཚིག་ལྷུག་བྲིས་དགོས་ཟེར་ཡ་ཞིག་འདུག་དེ་སྐད་ཆ་མ་རེད། དང་པོ་ཚིགས་བཅད་ཁྱེད་རང་ཡག་པོ་ཞིག་བྲིས་ཤེས་པ་ཡིན་ན། ཨ་ནི་ཁྱེད་རང་གིས་དེ་རྗེས་སུ་ཡ། སྙན་ངག་ཆགས་མ་ཆགས་ཟེར་ཡ་དེ་ཚོ་སྐད་ཆ་ལོགས་ཀ་རེད་བ། ཡིན་པ་ཡིན་ནའི་ཁྱེད་རང་བོད་ཡིག་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། དབྱིངས་ཚད་མཐོན་པོ་ཞིག་སླེབས་ཚར་རེད། དབྱིངས་ཚད་མཐོན་པོ་ཞིག་སླེབས་ཚར་ན་ཁྱེད་རང་བོད་ཡིག་མི་ཤེས་པ་ངེས་པ་ཡོད་མ་རེད། བོད་ཡིག་ཤེས་ཡ་ཐག་ཆོད་ཚར། བྱས་ཙང་ཁྱེད་རང་ཨ་ནི་ཟླ་བ་གཅིག་གི་ནང་ལ་ཡ་ཚིགས་བཅད་གཙང་ཡིག་ཨ་ནི་ཚེས་པ་6་པ་ནས་བྱས་ཚེས་པ་11་12་བར་དུ་ཡ་ངེས་པར་དུ་ཉི་མ་རེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཤོ་ལོ་ཀ་བཞི་ལྔ་དྲུག་བདུན། ད་དེ་བྲིས་པ་ཙམ་གྱིས་འགྲིག་མ་རེད། ད་ཡང་ག་རེ་དགོས་རེད་ཟེར་བ་ཡིན་ན། ཨ་ནི་བྲིས་ནས་ད་སོ་སོར་དེང་སང་གི་དུས་ཚོད་ལ་ཡང་ངོ་དེབ་ཡོད་རེད། ཨ་ནི་ཝ་ཊི་སེབ་ཡོད་རེད། ཨ་ནི་ཨིན་སི་ཊ་གྷ་རམ་ཡོད་རེད། ཨ་ནི་ཊེ་ལི་གྷ་རམ་ཡོད་རེད། ད་ལྟ་ཨ་ནི་ཝི་ཆེ་ཊི་ཡོད་རེད། དེ་ཚོ་ཆ་ཚང་ཡོད་རེད་བ། དེ་ཚོ་ཆ་ཚང་ནང་ལ་སྤེལ་དགོས་རེད། མི་གིས་ག་རེ་ལབ་མ་ལབ་སྐད་ཆ་མ་རེད་ད། སྤེལ་དགོས། ངེས་པར་དུ་སྤེལ་དགོས་རེད། དེ་སྤེལ་བ་ཡིན་ན་སོ་སོ་ལ་ཡང་བློ་སྐྱེད་ཧ་ཅང་གི་ཆེན་པོ་རག་གི་རེད། ཨ་ནི་ཕ་གིར་སྤེལ་བ་ཡིན་ན་མི་གཞན་པ་གཅིག་གིས་ཡ་ཁོ་ལ་ཡག་པོ་བྱས་ནས་ལབ་མཁན་ཡོད་རེད། སྡུག་ཅག་བྱས་ནས་ལབ་མཁན་ཡོད་རེད། འདྲ་མ་འདྲ་ལབ་མཁན་ཡོད་རེད། ཡིན་མིན་དེ་སོགས་བརྒྱུད་ནས་བརྒྱུད་བྱས་ཁྱེད་རང་ལ་ཡ་བློ་སྐྱེད་དང་ཨ་ནི་སོ་སོ་གི་སྤོབས་པ་དང་སྙིང་སྟོབས་ཆེ་རུ་འགྲོ་ཡ་གི་ཨ་ནི་ཕན་ཐོགས་ཆེན་པོ་ཞིག་ཡོད་རེད། ག་རེ་ཡོད་པ་ཟེར་ན་ངས་དཔེ་ཆུང་ཆུང་ཅིག་ཞུས་པ་ཡིན་ན། སྔོན་མ་ང་ཨ་ནི་ག་རེ་ཟེར་དགོས་རེད། ད་འཛིན་གྲྭ་ལྔ་པ་ནས་བྱས་ང་རང་རྩོམ་ཡིག་འབྲི་སྟངས་དེ་ག་རེ་ཟེར་དགོས་རེད། སྦྱངས་པ་ཡིན། ངས་རྩོམ་ཡིག་དང་པོ་བྲིས་ཡོང་དུས་དེ་ལ་ཡ་ག་རེ་བྲིས་ཡིན་ཟེར་ན་ངས་ཚིག་ལྷུག་ཞིག་བྲིས་ཡིན་རེད་བ། ཚིག་ལྷུག་གཙང་མ་ཞིག་བྲིས་ཡིན། རྩོམ་ཡིག་དང་པོ་བྲིས་ཡིན། ཡིན་པ་ཡིན་ན་ཡང་ཡག་པོ་ཞེ་པོ་ཞིག་དེ་འདྲའི་ཆགས་ཡ་མེད་འདུག་ད་དེང་སང་ཧ་གོ་མི་འདུག་ཡིན་པ་ཡིན་ན་ཡང་དེ་དུས་ངས་ང་ཚོ་སློབ་གྲྭ་ལ་ཡ་རྒན་ལགས་ཅིག་ཡོད་རེད། རྒན་ལགས་ཁོང་ལ་བསྟན་པ་ཕྱིན་པ་ཡིན། རྒན་གྱིས་ག་རེ་གསུངས་ཟེར་ན། ཁྱེད་རང་འདི་མ་བྲིས། ཁྱེད་རང་ཚིགས་བཅད་རྩོམ་ཡིག་ངེས་པར་དུ་བྲིས། སང་ཉིན་ནས་ཚིགས་བཅད་དྲུག་ཁྱེར་བ་ནས་བྲིས་ཤོག་ཨ་ནི་ངས་ཉི་མ་ཉི་མ་ང་ས་ལ་འཁྱེར་བ་ཡིན་ན་ངས་ཞེ་དྲག་བྱས། ཨ་ནི་ཁྱེད་རང་ལ་རོགས་པ་གང་ཐུབ་ཐུབ་བྱེད་འོ། ཁྱེད་རང་མ་འོངས་པ་ལ་ཡག་པོ་ཆགས་ཡ་རེད་ཤག་ཟེར། ཨ་ནི་རྒན་ལགས་གསུངས་སོང་། དེ་དུས་ངས་དེ་ནས་བྱས་ངས་ཨ་ནི་ག་རེ་བྱས་ཡོད་ཟེར་ན་ཚིགས་བཅད་རྩོམ་ཡིག་འབྲི་སྟངས་བྱས་པ་ཡིན། ངས་འཛིན་གྲྭ་10པ་བར་དུ་ཡ་ཚིགས་བཅད་རྩོམ་ཡིག་བྲིས། ད་དེང་སང་འདྲ་བོ་ཞིག་པ་ཡིན་ན་ཚིགས་བཅད་རྩོམ་ཡིག་ཞེ་པོ་སྙན་པོ་ཡོད་མེད་དང་དེ་འདྲའི་གི་སྐད་ཆ་དེ་ལོགས་ཀ་རེད་བ། ག་རེ། མི་ཁ་ཤས་ལ་ཡ་ཨ་ནི་རྩོམ་ཡིག་བྲིས་ཡོང་དུས་ཡོད་ཡང་སྙན་ཆ་ཁོ་རང་ཡོད་དེ་ཉིད་ཀྱི་སྡེབ་སྦྱོར་མེད་དེ་ཉིད་དེ་འདྲ་ཡོད་རེད་ད། ཡིན་མིན་ད་མི་ཁ་ཤས་རང་བཞིན་གྱི་སྙན་པོ་ཞིག་སླེབས་དེ་ཉིད་དེ་འདྲ་ཡོད་རེད། ཁ་ཤས་སྦྱངས་ནས་སྙན་པོ་སླེབས་དེ། ཁ་ཤས་སྦྱངས་ན་ཡང་སྙན་པོ་མ་སླེབས་ན་ཡང་ཁོ་རང་ཚིག་གི་འགྲོ་སྟངས་དེ་ཚོ་ཚད་ལས་བརྒལ་བ་དེ་འདྲ་ཡོད་ཉེན་ཡོད་རེད། བྱས་ཙང་དེ་འདྲ་བྱས་ད་དེ་ཚོ་སྐད་ཆ་ལོགས་ཀ་རེད། ཡིན་པ་ཡིན་ན་སོ་སོ་ཚིགས་བཅད་རྩོམ་ཡིག་ད། དེང་སང་གི་དུས་ཚོད་ལ་ག་འདྲ་ཞིག་བྲིས་པ་ཡིན་ན་སོ་སོ་བསམ་བློ་ནང་ག་འདྲ་ཞིག་འཁོར་བ་ཡིན་ན་ཡང་དེ་ཡི་གེ་ཐོག་ལ་མར་སྤར་ཐུབ་ཡག་གི་ནུས་པ་ཞིག་སླེབས་འདུག་ཏན་ཏན། དེ་སླེབས་ཡོང་དུས་དེ་ད་སོ་སོ་གི་ཨ་ནི་བོད་ཡིག་ལ་དབྱིངས་འཕར་མ་ཅིག་སྐྱེས་པའི་ཐོག་ནས་ད་བོད་ཡིག་གི་དེབ་ཀློག་ཡ་རེད། ག་རེ་བྱས་པ་ཡིན་ན་ཡང་བོད་ཡིག་ལ་ཡ་ཨ་ནི་ཏག་ཏག་ཤ་ཞེན་འདྲ་བོ་ཞིག་སླེབས་བསྡད་ཀྱི་འདུག་བྱས་ཙང་དེ་བྱེད་དུས་ད་རྣམ་པ་ཚོ་ཡིན་ན་ཡང་དེ་ནང་བཞིན་གྱི་ཨ་ནི་འབད་པ་བྱས་པ་ཡིན་ན་ཨ་ནི། ག་རེ་ཟེར་དགོས་རེད། ཟླ་བ་གཅིག་གི་ནང་ལོགས་ལ་དངོས་གནས་དྲང་གནས་ཤུགས་ཆེན་པོ་ཞིག་ཐོན་གྱི་རེད། འོ་ཞུ་ཡས་ཅིག་དེ་ཡིན། ད་དེ་རེད། ཨ་ནི་རྣམ་པ་ཚོར་ཡ་ད་དམིགས་བསལ་གྱི་དེ་མ་གཏོགས་ཞུ་ཡས་གང་ཡང་མི་འདུག་ཡིན་པ་ཡིན་ན་ད་དེ་མཉམ་དུ་ཡ་ད་ང་ཚོ་ཆ་རྐྱེན་གཙོ་བོ་དེ་ད་ག་རེ་བྱེད་དགོས་ཟེར་བ་ཡིན་ན། ཉི་མ་གཅིག་གི་ནང་ལོགས་ལ་ཡ་ཚིགས་བཅད་རྩོམ་ཡིག་ཉུང་མཐའ་ཡང་ཨ་ནི་ཤོ་ལོ་ཀ་བརྒྱད་བྲིས་དགོས་ཅིག་བྱས། ཨ་ནི་གཉིས་པ་དེ་ལ་ཡ་ག་རེ་དགོས་རེད། ཉི་མ་གཅིག་ལ་ཡ་ཉིན་ཐོ་བྲིས་དགོས་རེད། ཉིན་ཐོ་ངེས་པར་དུ་བྲིས་དགོས་རེད། མི་ཁ་ཤས་ཀྱིས་ཟེར་བ་ཡིན་ན། ཉིན་ཐོ་ཟེར་ཡ་དེ་ཉི་མ་གཅིག་གི་ནང་ལོགས་ཡ་ཚོར་བ་མ་འདྲ་བ་ག་རེ་སྐྱེས་པ་ཡིན་ན་དེ་བྲིས་ཡ་རེད་མ་གཏོགས། ཉི་མ་གཅིག་ཞོགས་ཀས་ཡར་ལངས་དགོང་དག་བར་ག་རེ་བྱས་མེད་དེ་སྐད་ཆ་བྲིས་ཡ་མ་རེད་ཟེར་མཁན་བཤད་མཁན་ཡོད་རེད། ཡིན་པ་ཡིན་ནའི་ཁྱེད་རང་གིས་ཨ་ནི་དེ་འདྲས་བྲིས་པ་ཡིན་ན་ཁྱེད་རང་ལ་མ་འོངས་པ་ལ་ཡ་ཕན་ཐོགས་ཧ་ཅང་གི་ཆེན་པོ་ཡོད་རེད་བ། ཨ་ནི་ག་རེ་ཡོད་རེད་ཟེར་ཞུས་པ་ཡིན་ན། ད་ལྟ་ཉིན་ཐོ་ནང་ལོགས་ད་དཔེར་ན་ང་ཚོ་སློབ་གྲྭ་འགྲོ་ཡིན་ད་ཞོགས་ཀས་ཡར་ལངས་འཛིན་གྲྭ་འགྲོ་དེ་ཉི་མ་རྟག་པར་གཅིག་པ་རུ་ཆགས་བསྡད་ཡོད་ར། ཡིན་པ་ཡིན་ན་ཡང་དེ་བྲིས་པ་ཡིན་ན་ཁྱེད་རང་གི་ཡི་གེ་གི་དག་ཆ་རེད། གཉིས་ནི་ཡིག་གཟུགས་རེད། གསུམ་ནི་བོད་ཡིག་ལ་དགའ་ཞེན་རེད། བཞི་ནི་ཁྱེད་རང་གི་ཡི་གེ་ཕྲད་ཀྱི་སྦྱོར་སྟངས་རེད། དེ་ཚོ་ཆ་ཚང་དཔེ་མི་སྲིད་ཡར་རྒྱས་འགྲོ་གི་རེད་བ། ངས་འཛིན་གྲྭ་དྲུག་པ་ནས་བདུན་པ་བརྒྱད་པ་བར་དུ་ཡ་ཨ་ནི་ཉིན་ཐོ་བྲིས་ནས་སླེབས་པ་ཡིན། ཉིན་ཐོ་བྲིས་པ་དེའི་ནང་ལོགས་ད་དེང་སང་འདྲ་བོ་ཞིག་མིན་ན་ཉིན་ཐོ་དེ་ཚོ་ཀློག་ཡོང་དུས། དེ་དུས་ངས་འདི་འདྲ་ཞིག་བྲིས་འདུག་ཨ། ད་ང་ཏིས་ཁ་སོ་ར་ཡར་རྒྱས་འགྲོ་འདུག་ཨ་བསམ་སོང་། ཚོར་བ་སླེབས་ཐུབ་ཡ་ཆོར་བ་དེ་འདྲ་ཡོད་རེད། དེ་ཚིག་མ་རེད། དེ་ལ་བརྟེན་ནས་ང་ཚོ་གི་ཨ་ནི་ཡི་གེ་འབྲི་སྟངས་རེད། ཨ་ནི་ཕན་ཚུན་ལ་གང་ཞིག་ག་རེ་ཡོད་རེད་ཟེར་བ་ཡིན་ན། སྐད་ཆ་བཤད་སྟངས་ཡིན་ན་དེ་ཚོ་ཐོག་ནས་ཡང་ཧ་ཅང་གི་ཨ་ནི་ཁ་སོ་ར་འདི་ཐ་སྙད་སྦྱོར་སྟངས་དང་ཚིག་གི་སྡེབ་སྦྱོར་དང་དེ་ཚོ་ཐོག་ནས་རླབས་ཆེན་པོ་ཞེ་པོ་ཅིག་ཨ་ནི་སོ་སོ་ལ་ཕན་ཐོགས་དེ་འདྲ་ཡོང་གི་འདུག་འོ་ཞུ་ཡ་ཅིག་དེ་བྱས། ཨ་ནི་ད་དེ་མཉམ་དུ་ཡ་ང་ཚོ་ཚིགས་བཅད་རྩོམ་ཡིག་ཤོ་ལོ་ཀ་བརྒྱད་བྱས། ཨ་ནི་དེ་མཉམ་དུ་ཉིན་ཐོ་བྲིས་ཡ་བྱས། ཨ་ནི་དེ་བྲིས་པ་ཙམ་མ་ཡིན་པ་ངོ་དེབ་དང་ད་དེ་འདྲའི་གི་རིགས་དྲ་རྒྱའི་ཐོག་ལ་ཡ་སྤེལ་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ག་རེ་རེད་ཟེར་བ་ཡིན་ན། དེ་ཚོའི་ཐོག་ལ་སྤེལ་བ་ཡིན་ན་ཁྱེད་རང་ལ་མ་དགའ་མཁན་ཅིག་ཁྱེད་རང་གི་ནོར་འཁྲུལ་དེ་ཚོ་ལ་སྐྱོན་བརྗོད་བྱེད་ཀྱི་རེད། ཁྱེད་རང་དེ་སྐྱོན་བརྗོད་བྱས་པ་ཡིན་ན་སྐྱོན་བརྗོད་དེ་ལ་བརྟེན་ནས་ཁྱེད་རང་གི་མི་སུ་དང་སུ་ཡིན་ན་ཨ་མཆོག་ཟེར་གྱི་དེ་ཡོད་རེད་བ། ཡོད་སོང་ཙང་ཁྱེད་རང་གིས་དེ་སྐྱོན་བརྗོད་དེ་ལ་བརྟེན་ཁྱེད་རང་གི་ཕ་གི་ལ་དེ་སྦྱང་གི་རེད་བ། དེ་སྦྱངས་པ་ཡིན་ན་ཁྱེད་རང་གིས་དེ་ཤེས་ཚར། དེ་ཤེས་ནས་སུ་ལ་ཁེ་བཟང་རག་ཁོ་ལ་ཁེ་བཟང་རག་ཁྱོད་ལ་ཁེ་བཟང་། སོ་སོ་ལ་ཁེ་བཟང་རག་ཙང་། སོ་སོ་ལ་ཁེ་བཟང་རག་ཙང་དེ་ཁྱེད་ཚོ་སོ་སོ་ཁེ་བཟང་ག་རེ་རག་ཡོད། བོད་ཡིག་དེ་ག་རེ་མ་ཤེས་ཡ་དེ་ཤེས་ཡ་ཁེ་བཟང་རག་ར། དེ་ཤེས་ཚར་དེ་བོད་ཡིག་ཤེས་ཚར། བོད་ཡིག་ཤེས་སོང་ན་སོ་སོ་གི་བོད་ཡིག་ལ་ཡ་སྤྲོ་བ་དང་འདུན་པ་ཡོད་ཡ་དེའི་ཐོག་ལ་ཡ་ནི་སོ་སོ་གི་བསམ་བློ་ནང་ལ་གང་ཡོད་པ་དེ་ཨ་ནི་བོད་ཡིག་ཐོག་ལ་སྤར་ཐུབ་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། གཅིག་དེ། གཉིས་པ་དེ་བོད་ཡིག་ཤེས་པ་ཡིན་ན་ག་རེ་ཡོད་རེད་ཟེར་ཡ་ཅིག་ཡོད་ར། བོད་ཡིག་ཤེས་པ་ཡིན་ན་ག་རེ་ཡོད་རེད། ང་ཚོ་བོད་པ་རེད་བ། བོད་པ་ཟེར་ཡ་དེ་ལ་སོ་སོ་གི་མི་རིགས་རང་གི་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་ཅིག་ཡོད་རེད། དེ་ཉར་ཚགས་བྱེད་དགོས་ཡ་དེ་བོད་པ་དེ་ཚོ་ལས་འགན་རེད་བ། བྱས་ཙང་དེ་བྱེད་དུས་ནི་བོད་ཡིག་ཤེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་ཞུ་ཡ་གཅིག་དེ་ཡིན། ཨ་ནི་དེང་སང་དུས་ཚོད་ལ་ཡ་མི་ཁ་ཤས་ཀྱིས་ཟེར་གྱི་ཡོད་རེད། ག་རེ་ཟེར་བ་རེད། བོད་ཡིག་ཤེས་ན་ལས་ཀ་རག་མི་འདུག་ཟེར་ཡ། བོད་ཡིག་ཤེས་ན་ལས་ཀ་མ་རག་པ་མ་རེད་ད། ལས་ཀ་མ་བྱས་པ་རེད། ལས་ཀ་རག་གི་ཡོད་རེད། བོད་ཡིག་ཤེས་དེང་སང་དུས་ཚོད་ལ་ཞུས་པ་ཡིན་ན་བོད་ཡིག་ཤེས་མཁན་དང་ཨ་ནི་དབྱིན་ཇིའི་དགེ་རྒན་གཉིས་ལས་ཀ་སུ་རག་ཆེ་བ་ཡོད་རེད། བོད་ཡིག་ཤེས་མཁན་ལས་ཀ་རག་ཆེ་བ་ཡོད་རེད། གླ་ཆ་མང་བ་ཡོད་རེད། རྣམ་པ་ཚོ་གིས་ཡ་ལས་ཀ་འཚོལ་གྱི་ཡོད་མ་རེད། བོད་ཡིག་རྒན་ལ་བོད་ཡིག་ཤེས་མཁན་དེ་ཚོ་གིས་ལས་ཀ་མ་འཚོལ། ཨ་ནི་བོད་ཡིག་ཤེས་ན་ལས་ཀ་རག་མ་རེད། བོད་ཡིག་མགོ་རྙོག་པོ་འདུག་དཀའ་ལས་ཁག་པོ་འདུག་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲ་བྱས་ནས་གཡུག་བཞག་སོང་ཙང་ད་ང་ཚོ་བཙན་བྱོལ་གྱི་ད་ལྟ་བོད་ཡིག་བོད་ག་ཚོད་སྐད་ཡིག་གི་གནས་སྟངས་ག་འདྲ་ཞིག་ཆགས་ཡོད་རེད། འོ་དེ་ཚོ་ལ་ཡ་བསམ་གཞིག་བྱས་པའི་ཐོག་ནས་ནི་སོ་སོ་ཨ་ནི་ རང་གི་སྐད་དང་ཡི་གེ་དེ་ལ་ཡ་ཨ་ནི་ཤུགས་མང་ཙམ་རྒྱག་རོགས་བྱེད། འོ་དེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་མང་པོ་ཞུ་ཡ་གང་ཡང་མེད། ད་ཟླ་བ་གཅིག་གི་ནང་ལོགས་ལ་ཡ་རྣམ་པ་ཚོ་གིས་དེ་བྱས་པ་ཡིན་ན་ཏན་ཏན་ཁྱེད་རང་ལ་ཡ་འགྱུར་བ་ཞིག་འགྲོ་གི་རེད། ཨ་ནི་སྔར་མེད་པའི་ཨ་ནི་ཁྱེད་རང་ལ་སྤོབས་པ་ཅིག་དང་སྙིང་སྟོབས་ཅིག་དང་ཨ་ནི་བློ་སྟོབས་ཅིག་སླེབས་ཀྱི་རེད། དེ་སླེབས་པ་སོང་ཙང་ཁྱེད་རང་གི་བོད་ཡིག་དེ་ཨ་ནི་ཚད་མཐོ་རུ་འགྲོ་ཡ་ལ་ཡ་ཨ་ནི་ཧ་ཅང་གི་ཕན་ཐོགས་ཆེན་པོ་དང་། ཨ་ནི་ཟླ་བ་གཅིག་གི་ནང་ཁྱེད་རང་བོད་ཡིག་ཤེས་མཁན་ཕུལ་བྱུང་ཅན་ཞིག་ཏུ་འགྱུར་བ་ལ་ཐེ་ཚོམ་ཡོད་མ་རེད་ཞུ་ཡ་དེ་ཡིན། ཐུགས་རྗེ་གནང་།